བཀྲ་ཤིས་བདེ་ལེགས་ཚང་མ་ལོ། ངེད་ཀྱི་བརྙན་ཐུང་ཡང་བསྐྱར་གཟིགས་གནང་ག་ཕེབས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། དེ་ད་ངས་ཅིག་བརྙན་ཐུང་ལྟ་བསྡད་ཡོད་རེད། ཨ་ནི་ད་རིང་རེས་གཟའ་མིག་དམར་ཟླ་བ་བདུན་པའི་ཚེས་9་རེད། ཨ་ནི་ད་གུང་སེང་བཟོ་འགྲོ་འདུག་ར། ཚེས་12་ལ་དེ་ནི་མར་ཐོན་འགྲོ་ཡིན་པ། དེ་སོང་ཙང་ད་དེ་དེ་ཤུ་རིང་ག་ལ་ང་རང་བརྙན་ཐུང་གང་མང་མང་བཟོ་དགོས་བསམ་སོང་། ཨ་ནི་དེ་སོང་ཙང་ད་དེ་རིང་ང་ཚོ་དེ་རིང་ཉི་མ་ཉིན་གང་ཆར་པ་རྒྱག་ཟེར་ར་གཞིས་ཆགས་ལ། ད་ལྟ་ཡི་ཆར་པ་རྒྱག་གི་འདུག་གལ་སྲིད་ཆར་པ་མ་ཆེ་ཆར་པ་མ་རྒྱབ་ཉི་མ་ཁྲ་ཐིང་ངེ་འགྲོ་ཤར་ན་ད་ལྟ་འཆམ་འཆམ་འགྲོ་འགྲོ་དགོས་བསམ་སོང་། ད་རིང་ཏིས་ཕྱི་ལོགས་ལ་འགྲོ་ཡ་ཡིན། ད་ཕྱི་ལོགས་ཐག་རིང་པོ་དེ་འདྲ་མ་རེད། ད་འགྲམ་ལ། ང་ཚོ་ཁྲོམ་ལ་ཅིག་འགྲོ་ཡ་ཡིན། ལས་ཀ་ཏིས་ཡོད། ཨ་ནི་ཉོ་ཆ་ང་མར་འགྲོ་ཡ་ཉོ་ཆ་ཏིས་རྒྱག་དགོས་ཡོད། ཨ་ནི་འདི་མཉམ་དུ་ཁ་ལག་དེ་ང་ཚོ་གཞིས་ཆགས་ཀྱི་ཐུག་པ་མོག་མོག་མིག་སི་ཡོད། ཞིམ་པོ་འདུག་ང་ཡ། མ་ནི་མ་འགྲོ་ཡིན་ན་ར། མོག་མོག་ཐུག་པ་ཐུག་པ་ཐུག་པ་བཟོས་ར་ཡ། ཐུག་པ་ཟ་ག་ཡིན་ནའི་ད་ཚལ་དང་ཚང་མ་སྨྱོས་ནས་བསྒྲིགས་འདུག་འདི་ནང་ལ་ང་འོ་འདྲ་ཞིམ་པོ་མི་འདུག་སུབ་དང་ཐུག་པ་ཨ་ནི་ཤ་བཙོང་། དེ་ཚོ་མ་ཤི། ད་དེ་ལ་འོ་འདི་བྲིས་རེད་ཡ། ད་ང་ཚོ་ཕྱི་ལོགས་ཤིག་འགྲོ་དགོས་བསམ་སོང་། ང་གྲ་སྒྲིག་བྱེད་ཚར་ཡིན། པཱ་ལགས་གྲ་སྒྲིག་ཡིན་པས། ང་གྲ་སྒྲིག་ཡིན། གྲ་སྒྲིག་གྲ་སྒྲིག་བེ་ཙི་གྲ་སྒྲིག་ཡིན་པས། ག་པར་འགྲོ་ཡ་ད་ང་ཚོ། ག་པར་འགྲོ་རེད། ག་པར་འགྲོ་རེད། མོ་ཊ་ནང་ལ། ཨ་ལས་ང་ཚོ་མོ་ཊ་ནང་ལ་འགྲོ་དགོས་ལ། པ་པི་ཅི་དང་མ་མ་ལ། མ་མ་པང་བུ་འདི་གས། ཨ་ནི་ཨ་མ་ལགས་གྲ་སྒྲིག་བྱེད་དེ་བཞག་སྟེ། ཨ་ནི་ང་ད་ངེད་ཀྱི་ཅ་ལག་ཁུར་ཡ་འཛུལ་ཏེ། ད་ཤོག་སྒམ་ར། ཨིས་ཀོ། དེ་དང་ཤོག་སྒམ་གཅིག་དེ་དང་། དེ་ཀྲིག་སོ་འདང་མ་སོ་འོ་དེ་ད་ཀྲིག་སོ་ཉོས་དེ་རིང་ཁྲོམ་ནས། གཅིག་དེ་དང་ཡོད་ཚད་ཡོད་ཕྱིར་ད་གང་ཟག་གཅིག་ཕ་གི་དང་། ད་ཤོག་སྒམ་ཁྱོན་བསྡོམས་བཞི་ཆགས་ཚར། གཅིག་གཉིས་ཆེན་པོ་གཅིག་ཆུང་ཆུང་གཅིག་གཉིས་གསུམ། ཁྱོན་བསྡོམས་བཞི་ཆགས་ས་རེད། འདི་སུ་བ་ཞིག་འདི་ཚང་མ་སུ་བ་ཞིག་བེ་ཙི་ག་ཅིག་ག་རེ། ཧང་གོ་མ་རེད་ཨ་མ། དོག་ལོ། ག་པར་འགྲོ་རང་ཟིན། མོ་ཊ་ནང་ལ། ཨ་ནི་ག་པར་འགྲོ་རེད། བུ་ད་པག་མ་རེད་ཨ་མ། རྡ་རམ་ས་ལ། ག་པར་འགྲོ་རེད། ཨོ། གུཌ། དཔེ་ཡག་པོ། ཁྱོད་གྲ་སྒྲིག་ཡིན་པས། ཨ་ལེ། ཨ་ནི་ཧང་གོ་གྱོན་སི་ལམ་གྱོན། ཧང་གོ་གྱོན་གྱ་མ་མ་ཧང་གོ་ཡོ། རེ་བ་བྲིས་ད། ང་ད་ཧ་གོ་ཁྱི་ལེ་མེ། སྒྲོལ་མ། སྒྲོལ་མ། ཨ་མ། ཨོ་ད་འགྲོ་གི་ཡོད་དོ། པཱ་ལགས་མོ་ཊ་ནང་ཐེངས་མ་དང་པོ་ཞོན་གྱི། ཆར་པ་འདི་རྒྱག་འདུག་མ་མ་གནམ་གྲུའི་སར་བསྡད་པས། ཨ་ལེ། ཨ་མ་ཉི་མ་གཅིག་ཉི་མ་གཅིག་ཤར་བ་ཞིག་འདྲ་སང་ཉིན་འགྲོ། དེ་མི་འགྲོ་འགྲོ་ངེས་འགྲོ། སང་ཉིན་ཉི་མ་ཤར་ན་འགྲོ་རྩིས་འགྲོ་རྐྱང་བྱེད་དགོས་ལ་ང་ཚོ། ཡ། བེ་ཙི་ང་ཚོ་ག་པར་འགྲོ་རེད། ག་པར་འགྲོ་རེད། དང་པོ་ང་ཚོ་ཁ་ལག་ཅིག་ཟ། ཨ་ནི་དེ་རྗེས་ལ་ཁྲོམ་ལ་འགྲོ་ཡ་ཡིན། སུམ་མདོ་སླེབས་ས། སུམ་མདོ་ལ་བབས། ཐུག་པ་མོག་མོག་ཟ། ཨ་ནི་ཁྲོམ་ལ་འགྲོ་ཡ་ཡིན། སི་ཀྲིན་ཤོཊ་དེ་ར་འདི་ཤར་རེད་འདི་ཐམ་ནེལ། ང་རང་གཉིས་ཡོད། ང་རང་གཉིས་གདོང་པ་འདྲ་བོ་འདུག་ཨེ། མི་འདུག་ང་རང་གཉིས་སྐད་ཡང་འདྲ་བོ་རེད་ད། སྐད་ར་པཱ་ལགས་ནོར་གི་ཕོན་འགྲོ་བཏང་གི་ར། ཡོ། སུར་འདི། ཡོ། སུར་འདི། སུ་ར་ཡོད། ཁ་ལ་ཡོད་མ་ད། ཡོ། ཞི་ན་ས་དེ་ནོར། ཅི་ཡོད་མ་ད་ལོ། བཞི་ལག་པ་ལ་དེ་མེ་ད་ཅི་བཞི་དེ་གཅིག་གཉིས་གསུམ་བཞི། ཨེ་ཡོ་མ་གཅིག་མ་ཟ། དེ་བཞི་ད། བཞི་མ་ཞོ་མ་ད་ར། ཅ་ས། ཇ་མེད། ཇ་མེད། མེད་ང་ཆུ་ཚ་བ་བྱུང་ན་འགྲིག་ས་རེད། ཤ་ཟ། དེ། བཞི་གཏུབ་ཟ་ཟ་དེ། གཏུབ་ཟ། ཁ་ནང་ག་ཚོད་དགོས་རེད། བཞི་དགོས་རེད། ད་གཏུབ་སྐྱོ་གི་བཞི་དགོས་རེད། དེ་ནས་ངའི་ཁ་ནང་ག་ཚོད་བཏང་། དེ་ད། གཉིས། དེ་ངས་བྱ་རེད་ངས། བྱ་དུ་དགོས་སུ་སེ། ག་རེ་བྱེད་ཀྱི་ཡོད། ཐང་ལག་ཞིག་བེད་ཁོ་རང་། བེད་རང་སྙིང་རྗེ་མོ་མཐོང་གི་ད་ད། ང་རང་གཉིས་འདྲ་བོ་འདུག་ཨེ། ང་རང་གཉིས་འདྲ་བོ་འདུག་ཨེ། འོད་ཟེར་ང་གཉིས་འདྲ་བོ་འདུག་ད་འོ་དེ་ན། ང་གཉིས་འདྲ་བོ་འདུག་ཨེ། འདྲ་བོ་འདུག་ན། ཆེན་ཞིག་རྒྱག་རོགས་བྱེད་ད་ལབ། ང་གཉིས་མ་མ་དང་ང་འདྲ་བོ་འདུག་འདྲ་བོ་མི་འདུག་ལབ། སྐད་ཆེན་པོ་རྒྱག་ད། ལབ་མེད་ད། མ་མ་དང་འོད་ཟེར། ལ་ད། སྐད་ཆེན་པོ་རྒྱག་ད། སྐད་ཆེན་པོ་རྒྱག་ད། འོ་དེ་ལ་ས་བཏང་ད་ནི་ཁོ་ན་མ་མེ། ཨ་སུ་ད་འོད་ཟེར་འདྲ་ལ། ཨ་མ། ཨ་སུ་ད་འོད་ཟེར་འདྲ་ལ། ཁ་སྐར་ཆུ། ཧྲུའུ་ཅུ་མ། ཁྱོད་ཕ་ཇུ། ཕ་ཇུ། ས་མོ་འདི་ངའི་རྨོ་མོ། འདི་ངའི་རྨོ་མོ་ཕ་ཇུ། ཕ་ཇུ། འདི་ངའི་རྨོ་མོ། ངའི་ཕོ་ཊོ་འདྲེ་ཡིན་ཟེར་གི། ང་ན་ཡི་དེང་སང་བེད་སྤྱོད་ན་ཨེ་འདྲ་ཡག་པོ་མཐོང་ང་རང་ང་རང་། ལྟ་ད། ཨམ་ལྟ་ད། ཁ་ཐུག་ཤར་དང་། ཨ་འདི་ཤར་དང་། ཨ་རེ་ལག་པ་ཆུང་ཆུང་། ཡ་ཡ། གོམ་པ་ལྕགས་གྱོན་གྱི་འདུག་ཆ་ཆ་ཏིས་ཆ་ཡོད་ཟེར་ད་ང་རང་། ཡང་ང་ཆ་མི་སྡུག་ཅག་ཆ་ཆོད་མེད་ད་ཡ། ཐེབས་ཏེ་ལ་ངེས་མི་འདུག་འོ་ནི་ཆ་ཆོད་མེད། ནི་ཁ་ཡ་རྒྱམ་ཟ་ཅི་དེ། གང་ཟ་གི་ཡོད་མམ་ཨ། ཐུགས་རྗེ་གནང་། ཐུགས་རྗེ་གནང་། གང་ཟ་ཡོད་ཁ་བདེ་བོ། ཐུགས་རྗེ་གནང་། ཁ་བདེ་ཡོད་ར། ཧྲུ། ཕོན་ཡོད། ཨོ་ད་དེ་ཐུག་པ་ལས་ཏེ། ཨ་མ་ལ་ཐུག་པ་འདི་ལ་ཡིན་བྱས་ངས་རང་ལ་ཐུག་པ། རང་ལ་ཐུག་པ་སྐད་གྲགས་ཆེ་བ་ལ། ཨ་མ་ད་དེ་ག་བ་ལ་རང་ལ་རང་ལ་ལུས། ཝའོ། མ་ཐུག་པ་འདྲ་བོ་ཤོག་ཝའོ་ཝའོ་ཝའོ། དྲི་ཞིམ་པོ། མོ་མ་དང་མོ་པ་ར། ད་འོ་ན་མོ་མོ་བཟོ་རྒྱུ་ཡིན། ང་སུ་པིན་ཅིག་ཞུ་རོགས་བྱེད་དང་། དེ་ག་ཡི་གོ། འོ་འདི། ཁྱོད་རང་ཟ། ཁྱོད་རང་ཀྱང་ཟ། མ་མ་གིས་ཏི་སི་ཟ། ཡོ་ཨ་ཤི། ཡོ་ཨ་ཤི། ཨ་ཤི། ད་དེ་ག་ནས་ཡོང་གི། ད་དེ་མོ་ཊ་དེ་ལ་བཞག་དོ། ཨ་ཕའི་ལོ་ཀོ་ལོ། ཨོ་མ་ལོ་ཀོ་ལོ་ཡིན་ད། ཨ་མི་ད་ལོ་ཀོ་ལོ་ནི། ད་ཕའི་ཕ་ནི་ལོ་ཀོ་ལོ། मेरो आधारमा रावङलाको एड्रेस। ལ། ཙི་རི་གིར་དང་མ། ད་བག་ནང་ལོགས་འཛུལ་ལ་སྒོར་མོ་80་རེད་འདུག་བས། གོང་ཆེ་ལ། ནང་ལོགས་འཛུལ་ལ་སྒོར་མོ་80་རེད་ཤག་མི་རེ་ལ་སྒོར་མོ་80། སྤུ་གུ་ལ་དངུལ་སྤྲད་དགོས་དེ་པ་ལ། སྤུ་གུ་ལ་སྤྲད་དགོས་མི་འདུག་དེ་ལ་ཨ་ཅག་དེ་ལ་པར་རྒྱག་ཤོག་ད་སྟོན་པ་སྐུ་ཏིས་ཏིས་བྱེད་ཀྱི་འདུག་སྨུག་པ་ག་ལེ་ག་ལེ་ཡར་དྭངས་འགྲོ་ད། ཨ་ཅོ། ཆུ་རེ་ཞིག་གང་ས་དེ། ཨ་མ་ལགས་དང་ཡོད་ཚེ། དེ་ལ་དེ། བོད་ཆས་གྱོན་ནི་ར་ཨ་ནི་པར་རྒྱག་འདུག་བཟོ་དེ་རྒྱག་ལ་སྒོར་མོ་100་རེད་ཤག་པ་ལ་གལ་སྲིད་གོམ་པ་རྒྱག་མ་ཐུབ་ན་དེ་ཡང་མོ་ཊ་ བརླག་ནས་དེ་སྐོར་ར་རྒྱག་འདུག་ཨ་མ་འདི་དཔེ་སྙིང་རྗེ་མཐོང་། ད་དེ། སྨུག་པ་དེ་དྭངས་ན་ད་དཔེ་སྙིང་རྗེ་མོ་མཐོང་ས་རེད། ད་ཨ་མ་ལགས་དང་བུ་མོ་མ་ནི་མ་ལས་ཤི་ད་མཐོང་གི་དེ། དེ་ཨ་མ་ལགས། ད་འགྲོ་དེ་དེ་མ་འགྲོ་ར། ངེད་ཀྱི་སི་ལམ་འབྲེལ་བ་ཤོར་སར། སི་ལམ་མ་གྱོན་ཏག་ཏག་དེ་བུ་ད་བག་ལས་ཁ་ཅིག་ཆ་ཤི་ཡོད་མ་ར། ཐོབ་རྒྱག་གོ་རྒྱག་རེད། སྒྲོལ་མ། སྒྲོལ་མ་ལགས་ད། ད་གནམ་དྭངས་གི་འདུག་གནམ་དྭངས་གི་འདུག་སྙིང་རྗེ་མོ་ཆགས་ཀྱི་འདུག་ངས་ཅིག་སྟོན་བ། ད། གནམ་དྭངས་གི་འདུག་ག་ལེ་ག་ལེ་དྭངས་ལེ་འདུག་དེ་མ་ལའི་ཊིང་ཡག་ག་འདུག་ཨ་མ་ད་ད་འདི་སྙིང་རྗེ་མོ་ད། ཨུ་དེ། མ་ཤི་ནི་དེ་མ་ལེ་དེ་ཤི་ད་དེ་ཕ་ཡི་དེ། སྒྲོལ་མ་ཚོ་བི་ཌིའོ་རྒྱག་དེ་ངའི་ཕ་བི་ཌིའོ་རྒྱག་འོད་ཟེར། ག་གནང་གི་ཡོད། ག་གནང་གི་ཡོད། ཆུ་ལྟ་གི་ཡོད། ད་ཕ་ལ་དམ་ལ། གནམ་གཤིས་འདི་གཙང་མ་བྱས་ད་ད་ཕ་ཡེ། ང་ཚོ་སྐོར་ར་ཁ་ཤས་ཤིག་བརྒྱབ། གཞན་མ་ང་ཚོ་ཏིས་འཁྱམ་ཡ་འདུག་ད་ར། ད་ཡིན་ནའི་ཡང་ཚུར་ཤི་ད་ཆ་ག་ལ་རྒྱ་ཤོག་ཚོང་འདུག་དོ། དེ་སོང་ཙང་ཨ་ནི་ང་ཚོ་འཆམ་ག་འགྲོ་ཡ་ར་ཡ་མར་ཤག་ད་ང་ཚོ་སྐོར་ར་ཁ་ཤས་ཤིག་བརྒྱབ། ཨ་ནི་ཁྲོམ་ལ་ལས་ཀ་ཏིས་ཡོད། འོ་ཚོ་ལས་ཀ་བྱེད། ཁྲོམ་ལ་ལས་ཀ་ཁ་ཤས་ཤིག་ཡོད། འོ་དེ་བྱེད། ཨ་ནི་ལོ་འགྲོ་ཡ་ཡིན། ད་དེ་མ་ཟམ་པ་ཟམ་པ་འདུག་ཟམ་པ། ཁོའི་ཟམ་པ། ད་ཟམ་པ་འགྲོ་ད་ནི་ཤོ། ཨ་མ་དེ་མ་འདྲ་གཙང་མ་དེ་ཕ་ཡི་དེ་ལ་གནམ་སྙིང་རྗེ་ལ་དེ་དེ། ངས་ག་ལ་བྱུང་ངས་བུ་ད་མ་འགྲོ་ལ་ངས་སུ་ར། སྒྲོལ་མ་སྒྲོལ་མ། བརྡབས་ཏེ་དེ་དེ་དེ་ལ་བརྡབས། དེ་ད་ཤུ་ད། ག་འདྲས་བརྡབས། ག་འདྲས་བརྡབས། ཏང་བང་ཞིག་ཟེར། ད་ད་ཇོ་ད་ད་ཇོ་ད་ད་ཇོ་ད། ཁྱུ་ཁྱུ། ཁྱུ་ཁྱུ་ཨ་མ་ཁྱུ་ཉལ་ཁྱུ། སྙིང་རྗེ་ལ་ཨ་མ། ལགས་སོ། བུ་མོ་ཐེངས་མ་གསུམ་རེད། ད་བུ་མོ་ཐེངས་མ་གསུམ་རེད། དེ་རིག་རིག་ད་ད་ཡ། དེར་འགྲོ་དེ་རིག་མ་རེད། བྱམས་པ་ཆེ་ས། བྱམས་པ་ཆེ་སང་ལ། ནན་ཏན་བཟང་པོ་ལ་འདྲི། སོ་སྐྱེས་པ་བཟང་སོ་ལ། ད་ཡོ། ད་ང་ཚོ་ལོག་ཡ་ཡིན། ཞེ་དྲག་འདི་མི་འདུག་དུས་ཚོད་མི་འདུག་ཡང་ཁྲོམ་ལ་ལས་ཀ་འདི་ཡོད། ཡང་ཚོགས་འདུ་ཡོད་རེད། འདི་སོང་ཙང་ལོག་འགྲོ་ཡ་ཡིན། གནམ་གཤིས་འདི་འདྲ་ཡག་པོ་ཤག་ད། ཨ་མ་ད་ད། ཝའོ། སྙིང་རྗེ་ལེ། ད་གནམ་གཤིས། ཨ་དེ་བུ་ད་བག་སྙིང་རྗེ་སྟོན་འོ་ལ། ཨ་མ། གར་རྒྱག་རེད། བི་ཌིའོ། ཨ་མ་དེ་གནམ་གཤིས་དེ་འདྲའི་ཡག་པོ་ཆགས་སོང་ད། ཨོ། གནམ་གཤིས་འདྲ་ཡག་པོ་ཆགས་སོང་། ཨ་ཅེ་མཐོང་གི་འདུག་ཨ་མ་སྙིང་རྗེ་པོ་མཐོང་གི་འདུག་གས། དཀར་གྲལ་མཐོང་གི་འདུག་རང་དབང་ལགས་ཀྱི་ཨ་ཊལ་ཊ་ནལ་ཨོ། ཨོ་ང་ཐམ་ནེལ་ལ་ཞན་ད། ཨ་ཆུ་ཚོད་ཨ་ཚོད་འགྲོ་ར། རང་ལ་དེ་ཨ་མ། ཆུ་ཚོད་ཕྱེད་གོམ་པ་རྒྱབ་རྒྱབ་རྒྱབ། ཝའོ། སྙིང་རྗེ་ལ་ངའི་ནང་མི། སྙིང་རྗེ་ལ་ངའི་ནང་མི་ཁ་ཤོར། ཨ་མ་སྙིང་རྗེ་ལ། ལགས་སོ་ཚང་མ་ལོ། ཨ་ནི་ད་རིང་གི་བརྙན་ཐུང་ད་ག་རང་ཡིན། ཨ་ནི་དེ་ནས་བུ་ཏ་པག་ནས་བརྙན་ཐུང་འདི་མཇུག་སྒྲིལ་ཡིན། གལ་སྲིད་ཡང་བརྙན་ཐུང་མང་པོ་བཟོས་ན་ར་ཨ་ནི་བརྙན་ཐུང་དཔེ་རིང་པོ་ཆགས་ཀྱི་འདུག་དེ་སོང་ཙང་ཨ་ནི་ད་རིང་བརྙན་ཐུང་ད་ག་རང་ཡིན། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་ད། གུང་སེང་རྫོགས་འགྲོ་འདུག་ར། ཉི་མ་གཉིས་མ་ཞིག་ཐོན་ཚེས་9་ར་10 11 ཚེས་12་འདི་ནས་ཐོན་འགྲོ་ཡ་ཡིན། ད་དེ་དེ་ཤུ་རིང་ང་ལ་ང་རང་བརྙན་ཐུང་གང་མང་མང་བཟོ་ཡ་ཡིན་པ་བཟོ་ཡ་གི་འབད་བརྩོན་བྱེད་ཡ་ཡིན། ཨ་ཡ་མར་འགྲོ་ན་ཡང་ཧ་ད་ཁ་པར་ཧ་ད་ཞུ་ནི་བཟོ་དགོས་རེད་ཉོ་དགོས་རེད་ར། ཨ་ནི་དུས་ཚོད་ཏིས་འགོར་གྱི་ཡོད་སོང་ཙང་ཨ་ནི། ཚང་མ་ལོ་ལ་ད་ལྟ་བར་དུ་རྒྱབ་སྐྱོར་གནང་རྒྱུ་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ད་ལྟའི་མུ་མཐུད་རྒྱབ་སྐྱོར་གནང་རོགས་གནང་ལབ་ཞུ་ཡ་ཡིན། ལགས་སོ། ཨ་ནི་ཚང་མ་ལོ་སོ་སོ་སྐུ་གཟུགས་ལ་ཐུགས་ཅག་གནང་། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། བའི་བའི།